སྐུ་ཞབས་ཚུལ་ཁྲིམས་རྣམ་དག། ཉེ་ཆར་བོད་ཆོས་ལྡན་ཞིང་ཁམས་ལ་གནས་ཚུལ་ག་རེ་འདུག། ཁྱེད་རང་གིས་ང་ཞིབ་ཕྲ་ཅིག་གསུངས་དང་། དེང་སང་གནས་མཆོག་གྲོང་ཁྱེར་ལྷ་ས་དཔལ་ལྷའི་རི་ཁྲོད་བཏང་སྲོལ་ལ་འགྱུར་ལྡོག་ཆེན་པོ་ཞེ་དྲག་བྱུང་ཤག་ལ། གེ་སར་ཆོས་བདག་དང་བྱམས་པ་ཆོས་བདག་གཉིས། ཚུལ་ཁྲིམས་རྣམ་དག་མཉམ་དུ་གསར་གཏོད་རང་བཞིན་གྱི་དུས་ཆེན་ག་འདྲས་སེ་གཏོང་གི་འདུག་ཅིག་ལྟ་ག་རྒྱུགས་དང་། ནོས། ཏག་ཏག་རེད། ད་ལོའི་དཔལ་ལྷའི་རི་ཁྲོད་ལ་ང་ཕྱག་དངུལ་ག་ཚོད་གནང་འབྱོར་ཡོད་ན། ད་ཡང་ཨེ་ད་རེ་ཞུ་རྩིས་བྱེད་ཀྱི། ཁྱེད་རང་གི་ལྕམ་སྐུ་ཞབས་ཀྱིས་མ་མཁྱེན་པ་བྱས་གྲ་སྒྲིག་གནང་ཚར་བས། མ་ཟད་ཁྱེད་རང་གིས་གནང་རྐྱང་དང་། ངས་ཞུ་རྐྱང་མ་རེད་པས་ལ། ང་ཚོས་ད་བར་དུ་རྦད་དེ་ནོར་ཤག། སྔ་མོའི་ལུགས་སྲོལ་བྱས་པ་ཡིན་ན། རྒན་རྒོན་དང་སྤུ་གུ་མ་ཤོར་དངུལ་སྟེར་སྲོལ་ཡོད་མ་རེད་ཅེས་གསུངས་གི། དེ་རིང་གསོལ་རས་གནང་ཡ་ཚེས་བཟང་ག་རེ་ར་ཅི་རེད་ལ། དེ་རིང་དཔལ་ལྷའི་རི་ཁྲོད་སོང་ཙང་ང་ཚོས་དབུལ་ཕོངས་ལ་སྦྱིན་པ་གཏང་གི་ཡོད་རེད། ལ་ག་རེ་གསུངས་པ་ལ། དེ་རིང་སྲོལ་རྒྱུན་གྱི་དཔལ་ལྷའི་རི་ཁྲོད་སོང་ཙང་ཉི་མ་གསུམ་ཏག་ཏག་སྦྱིན་པ་ཡོད་རེད། ལྷ་མོའི་སྐད། བདག་ཉིད་ཁྱེད་རང་གི་བཀའ་དྲིན་གྱིས་ང་ཡོང་འབབ་ཡག་པོ་ཞེ་པོ་བྱུང་། ལས་སྣ་ཁྲི་གཅིག་བྱུང་ང་། ངས་ད་ལོ་ཡང་ཧུར་ཐག་པ་ཐག་བྱས་ངོ་ཤེས་པ་དང་མ་ཤེས་པ་གང་ལྟར་བུ་ཡིན་པའི་ཤུགས་ཀྱིས་ཚུར་གཟིགས་སྐོར་ལས་མ་བྱུང་ནས་སེམས་ཅན་ལོང་ཐག་ཆོད་ཡོད། དེ་འདྲའི་བྱུང་བ་ཡིན་ན་གྲོང་པའི་བུ་ཁྲིད་ཞིག་དང་ང་སྨན་ཁང་ཆུད་གི་རེད། ང་བར་སོང་ན་ངས་ཁྱེད་རང་ལ་གསོལ་ཀ་ཡག་པོ་ཅིག་རྒྱག་ཆོག་ལ། 15འི་དཔལ་ལྷའི་དུས་ཆེན་ལ། ཆོས་ལྡན་མང་ཚོགས་ལྷ་མོའི་ཞལ་མཇལ་བཅར། སྲོལ་རྒྱུན་དུས་ཆེན་བཟང་པོ་དེ། ཁྲིམས་མེད་དྲང་པོའི་དུས་ཆེན་ལ་གྱུར། སེམས་པ་ཧ་ཅང་སྐྱོ་ལྷང་ལྷང་། སྲོལ་རྒྱུན་བཟང་དང་མ་བཟང་ང་དང་འབྲེལ་བ་མེད། ང་ལ་དངུལ་ལོ་བྱུང་ན་ང་རའི་རེ་བ་འགྲུབ། འཕེལ་རྒྱས་རང་བཞིན་ཡང་ན་ཡང་། སྲོལ་རྒྱུན་བཟང་པོ་མ་ཐོག་ཡིད་ལ་བཅངས། རྒད་པོ་ཆུ་ལོག་ལ་དངུལ་སློང་ཉན་མཁན་གང་བསྡད་ཤག། ཨ་རེ་དངུལ། དེ་འདྲའི་ཁྲིམས་མེད་ལུགས་མེད་རང་རེད། རྒད་པོ་མཆོག་གནས་ཚུལ་འདི་འདྲའི་རེ་ཅིག་ལ་སྐུལ་སློང་གནང་རིན་ཡོད་མ་རེད། ང་རང་ཚོ་ཡོད་པ་འདི་ནས་དངུལ་སོང་ཙང་སྤྲང་པོ་འདི་གའི་ལ་ཁྲི་ཁ་ཤས་ཤིག་འཁྱེར་བྱས་ཁ་ལ་སྦྱར་བཞག་ན་ད་ག་རེད་པ། ཡོང་གི་མ་རེད། འདི་སྲོལ་རྒྱུན་དང་འགལ་བ་རེད། མི་རྒྱུ་གསར་པ་ལྕགས་ཀྱི་གྲངས་པ་དགོས་རེད། ལས་འབྲས་ལ་ཡིད་ཆེས་དང་སྲོལ་རྒྱུན་བཟང་པོ་མ་ཉམས་པ་བྱེད།